This is Radio Free Asia. The following program is in Tibetan. ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། རླུང་འཕྲིན་གསན་མཁན་རྣམ་པ་སྐུ་ཁམས་བཟང་། ང་བསོད་ནམས་ལྷ་མོ་ཡིན། ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་དེ་རིང་བོད་རྒྱལ་ལོ་2145། རབ་གནས་ས་བྱི་ལོའི་བོད་ཟླ་2་པའི་ཚེས་18་དང་། ཕྱི་ལོ་2018་ལོའི་ཕྱི་ཟླ་4་པའི་ཚེས་3་གཟའ་མིག་དམར་ཉིན་ཁམས་སྐད་ཀྱི་གསར་འགྱུར་ལས་རིམ་ཁག་ཐད་ཀར་རྒྱང་སྲིང་ཞུ་རྒྱུ་ཡིན། དེ་རིང་གི་ལས་རིམ་ཁག་གི་ཐོག་མར། དཔལ་རྒྱལ་དབང་ཀརྨ་པ་ཨོ་རྒྱན་འཕྲིན་ལས་རྡོ་རྗེ་མཆོག་གི་གདན་ས་རིམ་ལྡན་བཤད་སྒྲུབ་ཆོས་འཁོར་གླིང་དུ་ཟླ་བ་འདིའི་ཕྱི་ཚེས་2་ནས་5་བར་ཉིན་གྲངས་4་ཡི་རིང་། ཧི་མ་ལ་ཡའི་བོད་བརྒྱུད་ནང་བསྟན་གྱི་དགོན་སྡེ་ཁག་གི་ཆེད་དུ་རང་བྱུང་ཁོར་ཡུག་སྲུང་སྐྱོབ་ཀྱི་ཚོགས་འདུ་ཐེངས་9་པ་དེ་འཚོགས་བཞིན་ཡོད་པའི་གནས་ཚུལ་སོགས་དེ་རིང་གི་གསར་འགྱུར་ཁག་དང་། ཡང་རྒྱ་གར་གྱི་རྒྱལ་ས་ལྡི་ལིར་བོད་མིའི་སྒྲིག་འཛུགས་ཀྱིས་རྒྱ་གར་གཞུང་མང་གཉིས་ལ་ཐུགས་རྗེ་ཆེ་ཞུའི་ལས་རིམ་གྱི་ཆ་ཤས་སུ་ཉིན་གྲངས་3་རིང་བོད་ཀྱི་རིག་གཞུང་དང་འབྲེལ་བའི་དུས་སྟོན་ཞིག་ཚོགས་ཡོད་པའི་སྐོར་གྱི་དམིགས་བསལ་གསར་འགྱུར། མཐའ་མཇུག་ཏུ་རྒྱ་ཡིག་གི་ཚགས་པར་དང་བརྒྱུད་ལམ་ཐོག་བོད་ཀྱི་གནད་དོན་ཞེས་པའི་ཆེད་སྒྲིག་ལེ་ཚན་བཅས་དེ་རིང་གི་ལས་རིམ་ཁག་རིམ་པས་གསན་རོགས་ཞུ། ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་ཁམས་སྐད་ནང་དེ་རིང་གསར་འགྱུར་ཁག་འགོ་འཛུགས་ཞུ་རྒྱུ་ཡིན། དཔལ་རྒྱལ་དབང་ཀརྨ་པ་ཨོ་རྒྱན་འཕྲིན་ལས་རྡོ་རྗེ་མཆོག་གི་གདན་ས་རིམ་ལྡན་བཤད་སྒྲུབ་ཆོས་འཁོར་གླིང་དུ་ཟླ་བ་འདིའི་ཕྱི་ཚེས་2་ནས་5་བར་ཉིན་གྲངས་4་ཡི་རིང་། ཧི་མ་ལ་ཡའི་བོད་བརྒྱུད་ནང་བསྟན་གྱི་དགོན་སྡེ་ཁག་གི་ཆེད་དུ་རང་བྱུང་ཁོར་ཡུག་སྲུང་སྐྱོབ་ཀྱི་ཚོགས་འདུ་ཐེངས་9་པ་དེ་འཚོགས་བཞིན་ཡོད་པ་རེད་འདུག་དེ་ཡང་འདི་ག་ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་ལགས་ཀྱིས་ས་གནས་ནས་གནས་ཚུལ་བཏང་འབྱོར་བྱུང་བར་ལྟར་ན། ཕྱི་ཚེས་2་ཉིན་རྒྱ་གར་བྱང་ཤར་འབྲས་ལྗོངས་ནང་རྟེན་གཞི་བྱས་པའི་དཔལ་རྒྱལ་དབང་ཀརྨ་པ་ཨོ་རྒྱན་འཕྲིན་ལས་རྡོ་རྗེ་མཆོག་གི་གདན་ས་རིམ་ལྡན་བཤད་སྒྲུབ་ཆོས་འཁོར་གླིང་གི་ཚོགས་ཁང་ཆེན་མོའི་ནང་ཚོགས་འདུ་དབུ་འབྱེད་ཀྱི་མཛད་སྒོའི་ཐོག་སྐུ་མགྲོན་གཙོ་བོ་སྐྱབས་རྗེ་འབྲི་སྤུངས་བདེ་ཆེན་རིན་པོ་ཆེ་མཆོག་དང་དམིགས་བསལ་སྐུ་མགྲོན་ཀརྨ་ཤེས་རིག་ནཱ་ལེནྡྲའི་བཤད་གྲྭའི་སློབ་སྤྱི་མཁན་པོ་བློ་བཟང་ཉི་མ་ལགས་ཀྱིས་དབུས། རྒྱ་བལ་འབྲུག་གསུམ་ནང་ཡོད་པའི་དགོན་ཁག་35་ནས་ཕེབས་པའི་གྲྭ་བཙུན་100་ལྷག་དང་། གཞུང་འབྲེལ་མིན་པའི་ཚོགས་པ་ཁག་གི་འཐུས་མི་བཅས་ལྷན་འཛོམས་ཀྱི་ཐོག་དཔལ་རྒྱལ་དབང་ཀརྨ་པ་མཆོག་གིས་རང་བྱུང་ཁོར་ཡུག་སྲུང་སྐྱོབ་ཀྱི་ཚོགས་འདུ་ཐེངས་9་པར་བསྩལ་བའི་བཀའ་སློབ་བརྙན་པར་བརྒྱུད་ནས་གཟིགས་འབུལ་ཞུས་ཡོད་པ་རེད་འདུག་དཔལ་རྒྱལ་དབང་ཀརྨ་པ་མཆོག་ནས་བོད་རིགས་དང་ཧི་མ་ལ་ཡའི་རི་རྒྱུད་དུ་གནས་པའི་མི་རིགས་ཚོས་རང་བྱུང་ཁོར་ཡུག་སྲུང་སྐྱོབ་ཀྱི་ཐོག་དོ་སྣང་དང་ལས་དོན་སྤེལ་རྒྱུར་དམིགས་བསལ་གྱི་འགན་འཁྲི་ཡོད་པ་བཀའ་སློབ་གནང་ཡོད་པ་རེད་འདུག། བོད་དང་ཧི་མ་ལ་ཡའི་གི་ད་ཅིག་བདག་པོ་ཟེར་ནའང་འདྲ་འདུག་དེའི་ས་ཆ་དེ་ལ་ཡང་གནས་སྡོད་བྱེད་མཁན་ཅིག་གི་མི་གཅིག་ངོས་ནས་བཤད་པ་ཡིན་ན། ཨ་ནི་སོ་སོའི་གི་ད་ཡིད་དུ་འོང་ཞིང་ད་ནང་བཞིན་རིན་ཐང་ཆེ་བའི་གི་ས་ཆ་ཟེར་ནའང་འདྲ་འདུག་རང་བྱུང་ཁོར་ཡུག་འདི་ང་ཚོའི་ངོས་ནས་སྲུང་སྐྱོབ་བྱེད་དགོས་ཡ་ཅིག་དང་ང་ཚོའི་ངོས་ནས་རིན་ཐང་ཅིག་མཐོང་དགོས་ཡ་དེ་གལ་ཆེན་པོ་ཞེ་དྲག་རེད་བསམ་དྲན་གྱི་འདུག་དེ་ཡིན་པ་ཡིན་དུས་ས་དེའི་རྒྱུ་མཚན་བརྟེན་ནས་ཨ་ནི་རྣམ་པ་ལྷན་རྒྱས་ཚང་མའི་ངོས་ནས་སྤོབས་པ་མ་ཞུམ་པའི་ཐོག་ནས་ཨ་ནི་མུ་མཐུད་ནས་འདིའི་ཐོག་ལ་ཡང་ཕྱག་ལས་མང་ཙམ་གནང་ཐུབ་ཡ་ཅིག་དང་། ཡང་དཔལ་རྒྱལ་དབང་ཀརྨ་པ་མཆོག་ནས་ད་ལྟའི་ཁོར་ཡུག་སྲུང་སྐྱོབ་ཀྱི་གནས་སྟངས་དེ་བཞིན་ནང་སེམས་ཀྱི་གནས་སྟངས་དང་འབྲེལ་བ་ཆགས་ཀྱི་ཡོད་དུས། ཁོར་ཡུག་སྲུང་སྐྱོབ་ཀྱི་ལས་དོན་དེ་དམ་པའི་ཆོས་དང་འབྲེལ་བ་ཆེན་པོ་ཆགས་ཀྱི་ཡོད་པ་བཀའ་སློབ་གནང་འདུག། ལྷག་པར་དུ་ད་ལྟའི་ཁོར་ཡུག་སྲུང་སྐྱོབ་ཀྱི་གནད་དོན་འདི་མདོར་དྲིལ་ནས་བཤད་པ་ཡིན་ན་གང་ལྟར་ང་ཚོའི་ནང་སེམས་ཀྱི་གནད་དོན་དང་འབྲེལ་བ་ཆེན་པོ་ཞིག་ཞེ་པོ་ཆགས་བསྡད་ཡ་ཅིག་མིའི་གི་འདོད་རྔམ་དང་ཨ་ནི་མིའི་གི་ད་ག་རེ་ཅིག་བསམ་བློའི་ཆུ་ཚད་དང་། ཀུན་སྤྱོད་ལ་རག་ཆེན་པོ་ལུས་བསྡད་པ་ཅིག་དེ་འདྲ་ཅིག་གནས་སྟངས་ཆགས་བསྡད་ཡོད་རེད། རེད་པ་ཡིན་དུས་ཙང་དེའི་རྒྱུ་མཚན་བརྟེན་ནས་ང་ཚོ་ཅིག་ཁོར་ཡུག་སྲུང་སྐྱོབ་ཀྱི་ལས་ཀ་དེ་དམ་པའི་ཆོས་དང་འབྲེལ་བ་ཆེན་པོ་ཆགས་བསྡད་ཡ་ཅིག་གནས་ཚུལ་ཆགས་བསྡད་ཡོད་རེད། རེད་པ་ཡིན་དུས་ཙང་དེའི་རྒྱུ་མཚན་བརྟེན་ནས་ང་ཚོ་ཆོས་ཕྱོགས་ནས་ཁོར་ཡུག་སྲུང་སྐྱོབ་ཐོག་ལ་ཡ་ཏན་ཏན་གྱི་ཅིག་ང་ཚོའི་གི་ད་ཞབས་ཞུ་སྒྲུབ་ཡ་ཟེར་ན་འདྲ་འདུག་ལས་ཀ་མང་ཙམ་བྱེད་ཐུབ་ཀྱི་རེད་བསམ་དྲན་གྱི་འདུག། དེ་རྗེས་ཚོགས་བཅར་བ་གཞན་ཁག་ཅིག་ནས་གནམ་གཤིས་འགྱུར་ལྡོག་གི་རྒྱུ་རྐྱེན་དང་དེར་གདོང་ལེན་བྱ་ཚུལ། དེ་བཞིན་གནམ་གཤིས་འདེབས་ལེབ་དང་དེའི་གལ་གནད་སོགས་ཀྱི་སྐོར་གསལ་བཤད་གནང་ཡོད་པ་མ་ཟད། མཐར་འཛམ་གླིང་ཐོག་གནམ་གཤིས་འགྱུར་ལྡོག་དང་དེའི་ཤུགས་རྐྱེན་དང་བྱུང་ཁུངས་སོགས་ཀྱི་སྐོར་དང་འབྲེལ་བའི་གློག་བརྙན་ཞིག་ཀྱང་གཟིགས་འབུལ་ཞུས་ཡོད་པ་རེད་འདུག། ཡང་བྱང་ཨ་རིའི་བོད་ཀྱི་སྐུ་ཚབ་དོན་གཅོད་ཁང་གི་རྒྱ་རིགས་འབྲེལ་མཐུད་པས་ཨ་རིའི་རོ་ཆེ་སི་ཊར་གཙུག་ལག་སློབ་གཉེར་ཁང་དུ་བོད་དོན་ངོ་སྤྲོད་དང་འབྲེལ་བའི་གསུང་བཤད་གནང་ཡོད་པ་རེད་འདུག། དེ་ཡང་ཕྱི་ཚེས་1་ཉིན་གོང་ཞུས་སློབ་གཉེར་ཁང་དེའི་དྲ་གནས་ཐོག་གནས་ཚུལ་སྤེལ་བར་ལྟར་ན། བྱང་ཨ་རིའི་བོད་ཀྱི་སྐུ་ཚབ་དོན་གཅོད་ཁང་གི་རྒྱ་རིགས་འབྲེལ་མཐུད་པ་ཀུན་དགའ་བཀྲ་ཤིས་ལགས་ཀྱིས་རེས་གཟའ་སྤེན་པའི་ཉིན། ཨ་རིའི་རོ་ཆེ་སི་ཊར་གཙུག་ལག་སློབ་གཉེར་ཁང་དུ་བོད་དོན་ངོ་སྤྲོད་དང་འབྲེལ་བའི་གསུང་བཤད་གནང་ཡོད་པ་དང་། གསུང་བཤད་ཀྱི་ལས་རིམ་དེ་ནི་གཙུག་ལག་སློབ་གཉེར་ཁང་དེའི་སློབ་ཕྲུག་ཀོ་རི་ཡའི་མི་རིགས་ཡིན་པ་ཁིམ་སིན་ཧུང་ཡིས་གོ་སྒྲིག་གནང་བ་ཞིག་ཡིན་འདུག། ཀུན་དགའ་བཀྲ་ཤིས་ལགས་ཀྱིས་བོད་མི་དང་རྒྱ་མི་རིགས་གཅིག་མཐུན་ཡོང་རྒྱུར་རྨང་གཞི་དེ་ནི་སྤྱི་ནོར་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་གི་ཐུགས་ཀྱི་དམ་བཅའ་གསུམ་སྟེ། འགྲོ་བ་མིའི་རྩ་ཆེན་འཛིན་པའི་རིན་ཐང་ཁག་གོང་འཕེལ་གཏོང་ཐབས་དང་འཛམ་གླིང་གི་ཆོས་ལུགས་ཁག་མཐུན་སྒྲིལ་བྱེད་རྒྱུ། དེ་བཞིན་བོད་ཀྱི་རིག་གཞུང་མི་ཉམས་རྒྱུན་འཛིན་གནང་རྒྱུ་བཅས་ལ་གཞི་བཅོལ་དགོས་པའི་སྐོར་གསུངས་ཡོད་པ་རེད་འདུག། དེ་བཞིན་ཁོང་གིས་ཨ་རིའི་རོ་ཆེ་སི་ཊར་གཙུག་ལག་སློབ་གཉེར་ཁང་གི་སློབ་མ་རྣམས་ལ། ༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་གི་བཀའ་དྲིན་རྒྱ་ནག་གཞུང་གིས་བོད་ལ་མིང་དོན་མཚུངས་པའི་རང་སྐྱོང་གི་གནས་བབ་ཞིག་སྤྲད་ན། བོད་དེ་རྒྱ་ནག་གི་མངའ་ཁོངས་སུ་འདུས་རྒྱུ་ཡིན་སྐོར་གསུངས་ཡོད་པ་ལུང་འདྲེན་གནང་བ་དང་འབྲེལ་ནས། རྒྱ་ནག་གི་མ་འོངས་པའི་མདུན་ལམ་དེ་ད་ལྟའི་རྒྱ་ནག་གི་མི་རིགས་གསར་པ་རྣམས་ལ་རག་ལུས་ཀྱི་ཡོད་སྟབས། རྒྱ་ནག་གི་མི་རིགས་གསར་པ་རྣམས་ནས་གཉིས་ཕན་དབུ་མའི་ལམ་ལ་རྒྱབ་སྐྱོར་གྱི་ལས་འགུལ་སྤེལ་སྐྱོང་ཡོང་བ་སོགས་ཀྱི་གསུང་བཤད་གནང་ཡོད་པ་རེད་འདུག། རྣམ་པ་ཚོས་ད་ལྟ་གསན་བཞིན་པ་འདི་ནི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ཁམས་སྐད་ཀྱི་ཐད་གཏོང་ལེ་ཚན་དེ་རེད། དེ་རིང་གི་དམིགས་བསལ་གསར་འགྱུར་ནང་རྒྱ་གར་གྱི་རྒྱལ་ས་ལྡི་ལི་རུ་བོད་མིའི་སྒྲིག་འཛུགས་ཀྱིས་རྒྱ་གར་གཞུང་མང་གཉིས་ལ་ཐུགས་རྗེ་ཆེ་ཞུའི་ལས་རིམ་གྱི་ཆ་ཤས་སུ། ཉིན་གྲངས་གསུམ་རིང་བོད་ཀྱི་རིག་གཞུང་དང་འབྲེལ་བའི་དུས་སྟོན་ཞིག་ཚུགས་ཡོད་པའི་སྐོར་ཆོས་སྐྱིད་ཀྱིས་སྙན་སྒྲོན་ཞུས་པ་གསན་རོགས། སྤྱི་ཟླ་10པ་གི་ཚེས་2ནས་ཚེས་4བར་ཉིན་གསུམ་གྱི་རིང་ལ་རྒྱ་གར་གྱི་རྒྱལ་ས་ལྡི་ལི་གི་རྒྱལ་སྤྱི་གི་ལྟེ་གནས་ཁང་གི་ཚོགས་ཁང་དུ། ཉིན་གསུམ་རིང་བོད་མི་གི་སྒྲིག་འཛུགས་ཀྱིས་རྒྱ་གར་གཞུང་མང་གཉིས་ལ་ཐུགས་རྗེ་ཆེ་ཞུ་བ་གི་ལས་རིམ་གྱི་ཆ་ཤས་སུ། བོད་ཀྱི་ཐུན་མོང་མ་ཡིན་པའི་རིག་གཞུང་དང་འབྲེལ་བ་གི་དུས་སྟོན་གཟབ་རྒྱས་ཤིག་ཚུགས་ཡོད་པ་རེད། འདི་གི་སྐོར་འདི་ག་རླུང་འཕྲིན་ཁང་གི་ས་གནས་གསར་འགོད་པས་གནས་ཚུལ་བཏང་བ་ལྟར་ན། ཕྱི་ཚེས་2ཉིན་གྱི་ཉིན་དང་པོ་གི་དབུ་འབྱེད་མཛད་སྒོ་སྐབས་བོད་མི་གི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་ད་ལོ་2011ལོ་འདི་ནི། ལོ་ངོ་60གི་གོང་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་བོད་མི་སྟོང་ཕྲག་མང་པོ་རྒྱ་གར་དུ་བཙན་བྱོལ་དུ་འབྱོར་ནས། རྒྱ་གར་གཞུང་མང་གཉིས་ཀྱིས་མཐུན་འགྱུར་རོགས་རམ་གནང་བ་ལ་ཐུགས་རྗེ་ཆེ་ཞུ་བ་གི་ལོ་ཞིག་ཡིན་པ་དང་། དེ་རིང་འདི་ནི་ང་ཚོས་རྒྱ་གར་གཞུང་མང་གཉིས་ལ་ཐུགས་རྗེ་ཆེ་ཞུ་བཞིན་ཡིན་པ་སོགས་ཀྱི་སྐོར་ལ་གསུངས་དོན། Of His Holiness the Dalai Lama and thousands of Tibetans coming to India exactly 60 years ago, because we wanted to mark this year as a thank you year, as a gratitude year to this great country and the beautiful people and the generous and kind people of this country, India. སྐབས་དེར་བོད་ཀྱི་ཟློས་གར་ཚོགས་པས་རྒྱ་གར་གཞུང་མང་གཉིས་ལ་ཐུགས་རྗེ་ཆེ་ཞུ་བ་གི་གླུ་གཞས་བཏང་ཡོད་འདུག། शिष्य तिब्बत है भारत का, करता है कोटि नमन, तेरी ही गोदी में। ལྡི་ལིའི་མངའ་སྡེའི་སྤྱི་ཁྱབ་བློན་ཆེན་ཟུར་པ་ལྕམ་ཤེ་ལ་དཱག་སིད་ལགས་ཀྱིས་རྒྱ་གར་དང་བོད་གཉིས་ཀྱི་འབྲེལ་བ་ནི་གཏིང་ཟབ་ལ་འདས་པའི་ལོ་ངོ་60དེའི་རིང་ཁྱིམ་ཚང་གཅིག་གི་ནང་མི་བུ་སྤུན་དང་ཡང་ན་གཅེན་གཅུང་གི་འབྲེལ་བ་ལྟ་བུ་ཞིག་ཆགས་ཡོད་པ་དང་། ང་དང་ཁོ་ཞེས་དབྱེ་བ་གང་ཡང་མེད་པ་ཞིག་ཆགས་ཡོད་པ་དེ་ནི་ང་ཚོ་གི་སེམས་ཚོར་གཅིག་མཚུངས་ཡིན་ཞེས་གསུངས་དོན། Now it is a relationship which has grown into brotherhood. We are brothers now, brothers and sisters together, and all of us do not feel the need or the necessity to think that this one is a Tibetan and I'm an Indian. We all feel the same. ཉིན་དང་པོ་གི་སྐབས་དང་བསྟུན་ནས་འཇང་དགུན་ཏཱ་སི་ཏུ་རིན་པོ་ཆེ་མཆོག་གིས་ཕྱི་རྒྱལ་གྱི་དོན་གཉེར་བ་མི་གྲངས་350ཙམ་ལ་ནང་པའི་གི་གཞུང་ནས་དྲན་པ་ཉེར་བཞག་སྐོར་དང་བདེ་སྐྱིད་སྐོར་ངོ་སྤྲོད་གསུང་བཤད་གནང་འདུག། མདོ་སྡེ་དྲན་པ་ཉེ་བར་བཞག་པ is out of this large number of sutra which can be part of any of the three wheels. དེ་ནས་སྐུ་འོག་གི་བླ་སྨན་པ་ཚེ་དབང་རྟ་མགྲིན་ལགས་ཀྱིས་གསོ་བ་རིག་པ་གི་སྐོར་ངོ་སྤྲོད་གསུང་བཤད་གནང་བ་དང་། དེ་ནས་སྲིད་སྐྱོང་བློ་བཟང་སེང་གེ་མཆོག་དང་བཀའ་བློན་ཁྲི་ཟུར་ཟམ་གདོང་རིན་པོ་ཆེ་མཆོག་རྒྱ་གར་ཤེས་ཡོན་དང་རིག་གནས་སྒྱུ་རྩལ་ཐོག་མཁས་དབང་ཁག་ཅིག་དབུ་བཞུགས་ཐོག་འཕགས་བོད་གཉིས་བར་གྱི་གནའ་དེང་འབྲེལ་ལམ་སྐོར་ལ་མཁས་པའི་བགྲོ་གླེང་ཐོག་གསུང་བཤད་གནང་ཡོད་འདུག། དུས་སྟོན་དེ་གི་སྐབས་སུ་བོད་ཀྱི་རིག་གནས་དང་སྒྱུ་རྩལ། གསོ་རིག་གི་སྐུ་ཐང་། རྡུལ་ཚོན་གྱི་དཀྱིལ་འཁོར། ལྕགས་དང་ཤིང་བརྐོས་སྒྱུ་རྩལ། བོད་དོན་དངོས་བྱུང་གློག་བརྙན། ཐག་ལས་ལག་ཤེས། སྤང་གདན་དང་བོད་ཀྱི་ཡིག་གཟུགས་སྒྱུ་རྩལ། ཁ་ཟས་སྒྱུ་རྩལ། བོད་དོན་པར་རིས་འགྲེམས་སྟོན། མཁས་པའི་གསུང་བཤད། དེ་བཞིན་སྲོལ་རྒྱུན་བོད་མི་གི་འབྲོག་པ་རྣམས་ཀྱི་འཚོ་བ་གི་དངོས་གཞི་སོགས་འགྲེམས་སྟོན་གནང་བཞིན་པ་རེད། གསར་འགྱུར་འདི་སྙན་སྒྲོན་ཞུ་མི་ང་ཆོས་ཅན། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ཁམས་སྐད་ནང་དེ་རིང་གསར་འགྱུར་ཁག་མུ་མཐུད་གསན་རོགས་ཞུ། རྒྱ་གར་གཞུང་ནས་ཨ་རུ་ན་ཅལ་མངའ་སྡེའི་ཝ་ལུང་ཞེས་པའི་ས་མཚམས་སུ་དཔུང་དམག་སྒྲིག་འཛུགས་བྱེད་ཤུགས་ཆེ་རུ་བཏང་ཡོད་པ་རེད་འདུག། དེ་ཡང་ཕྱི་ཟླ་4པའི་ཚེས་1ཉིན་རྒྱ་གར་གྱི་དཔལ་འབྱོར་དུས་བབ་ཞེས་པའི་གསར་ཤོག་ཐོག་གནས་ཚུལ་སྤེལ་བར་ལྟར་ན། མིང་རྟགས་མ་བྱས་པའི་རྒྱ་གར་གྱི་ས་སྲུང་དམག་མིའི་འབྲེལ་ཡོད་དཔོན་རིགས་ཤིག་ནས་གསར་འགྱུར་བརྒྱུད་ལམ་ལ་གསུངས་ན། རྒྱ་གར་བྱང་ཤར་ཨ་རུ་ན་ཅལ་མངའ་སྡེའི་ལོ་ཧིད་རྫོང་གི་ཝ་ལུང་ཞེས་བོད་དང་ས་འབྲེལ་དུ་འཁེལ་བའི་ས་གནས་དེའི་ཉེ་འཁྲིས་སུ་ཆགས་པའི་ད་ལྟའི་ཆར་རྒྱ་དཀར་ནག་གཉིས་དང་མ་ཡན་མར་བཅས་རྒྱལ་ཁབ་གསུམ་གྱི་ས་མཚམས་ས་ཁུལ་དུ་རྒྱ་གར་གྱི་དམག་མི་དཔུང་འཇུག་བྱེད་རྒྱུའི་གྲངས་ཚད་མང་དུ་བཏང་ཡོད་པ་རེད་འདུག། གོང་གསལ་དམག་མིའི་དཔོན་རིགས་དེས་གསུངས་པར་ལྟར་ན། སྤྱིར་ས་གནས་དེའི་ནང་རྒྱ་ནག་གི་དམག་མིས་སིམ་འཛུལ་བྱས་པའི་གནས་ཚུལ་དེ་ཙམ་མང་པོ་མེད་ཀྱང་། རྒྱ་ནག་གི་འཛུགས་སྐྲུན་ལས་གཞི་རྒྱ་སྐྱེད་གཏོང་བཞིན་ཡོད་པ་དང་། ལྷག་པར་དུ་སྔ་ལོ་འབྲོག་ལམ་ས་མཚམས་སུ་རྒྱ་ནག་གི་དམག་མི་དང་འཁོན་འཛིན་གྱི་གནས་ཚུལ་བྱུང་བའི་རྗེས། ས་མཚམས་ཁག་ཏུ་སྲུང་བྱ་གི་དམ་དྲག་ཆེ་རུ་གཏོང་རྒྱུ་དེ་ཐབས་ཇུས་ཤིག་ཡིན་ལུགས་ཀྱང་འགྲེལ་བརྗོད་བྱས་ཡོད་པ་རེད་འདུག། ཡང་རྒྱུ་མཚན་གཞན་ཞིག་ནི། རྒྱ་ནག་དང་མ་ཡན་མར་འམ་འབར་མ་གཉིས་ཀྱི་འབྲེལ་ལམ་ཕྲན་བུ་ཇེ་སྡུག་ཏུ་ཕྱིན་པའི་གནས་སྟངས་འོག་ནས་ཀྱང་། རྒྱ་གར་གྱི་ངོས་ནས་དེ་ལྟ་བུའི་ས་མཚམས་སུ་དམག་མི་དཔུང་འཇུག་བྱེད་ཤུགས་ཆེ་རུ་གཏོང་རྒྱུ་དེ་སྔོན་ཚུད་ནས་གྲ་སྒྲིག་བྱས་པ་ཞིག་ཀྱང་མཚོན་གྱི་ཡོད་སྐོར་གསུངས་ཡོད་པ་རེད་འདུག། ཡང་འབར་མའི་གཞུང་གིས་བང་ལ་དེ་ཤི་ནང་གི་ནང་པ་རྣམས་བསླུ་བྲིད་བྱས་ནས། འབར་མའི་ནང་ཡོད་པའི་རོ་ཧིན་ཇཱ་ཁ་ཆེ་གྲངས་ཉུང་མི་རིགས་ཚོའི་ས་གཞི་བཟུང་བྱེད་ཀྱི་ཡོད་པ་རེད་འདུག། དེ་ཡང་ཕྱི་ཚེས་2་ཉིན་རོའི་ཊར་གསར་འགྱུར་ཁང་གིས་གནས་ཚུལ་སྤེལ་བར་ལྟར་ན། འབར་མའི་གཞུང་གིས་བང་ལ་དེ་ཤི་ནང་གི་ནང་པའི་དུད་ཁྱིམ་བཅུ་གྲངས་ཤིག་བསླུ་བྲིད་བྱས་ནས། ས་མཚམས་བརྒལ་ཏེ་འབར་མའི་ནང་ཡོད་པའི་རོ་ཧིན་ཇཱ་ཁ་ཆེ་གྲངས་ཉུང་མི་རིགས་ཚོའི་ས་ཐོག་སུ་ཁྱིམ་གཞིས་གསར་སྐྲུན་བྱེད་བཅུག་པ་སོགས་ཀྱི་སྐོར། རེས་གཟའ་ཟླ་བའི་ཉིན་ཡུལ་དེའི་གཞུང་འབྲེལ་དཔོན་རིགས་ཤིག་ནས་བརྗོད་ཡོད་པ་རེད་འདུག། གནས་ཚུལ་ནང་མུ་མཐུད་དུ་བཀོད་པར་ལྟར་ན། བང་ལ་དེ་ཤིའི་རི་ཁུལ་ལུང་ཁུལ་ནང་གནས་སྡོད་བྱེད་མཁན་དུད་ཁྱིམ་50་ལྷག་ལ། འབར་མའི་གཞུང་གིས་རིན་མེད་ཐོག་ནས་ས་གཞི་དང་འབྲུ་རིགས་སོགས་སྤྲོད་རྒྱུའི་བསླུ་བྲིད་བྱས་ཏེ། འབར་མའི་ཡུལ་གྱི་ར་ཁན་མངའ་སྡེའི་ནང་གནས་སྤོས་བྱེད་ཀྱི་ཡོད་པ་རེད་འདུག། ར་ཁན་མངའ་སྡེ་དེའི་ནང་དེ་སྔོན་རོ་ཧིན་ཇཱ་ཁ་ཆེ་གྲངས་ཉུང་མི་རིགས་མང་པོ་ཞིག་གནས་སྡོད་བྱེད་ཀྱི་ཡོད་ཀྱང་། སྔ་ལོའི་ཕྱི་ཟླ་8་པའི་ནང་འབར་མའི་གཞུང་གི་དམག་མིས་ཡུལ་དེའི་ཁ་ཆེ་གྲངས་ཉུང་མི་རིགས་ཚོའི་ཐོག་དྲག་གནོན་བྱས་པའི་རྐྱེན་གྱིས། རོ་ཧིན་ཇཱ་ཁ་ཆེ་གྲངས་ཉུང་མི་རིགས་འབུམ་བདུན་ལྷག་ཁྱིམ་མཚེས་རྒྱལ་ཁབ་བང་ལ་དེ་ཤི་སོགས་སུ་བྲོས་བྱོལ་དུ་ཡོང་ནས། སྐྱབས་བཅོལ་སྡོད་སྒར་ཁག་གི་ནང་དཀའ་ངལ་ཆེན་པོའི་ངང་གནས་བཞིན་ཡོད་པ་རེད་འདུག། གནད་དོན་དེའི་ཐད་འབར་མའི་གཞུང་ལ་ཨ་རི་དང་མཉམ་འབྲེལ་རྒྱལ་ཚོགས་གཙོས་པའི་རྒྱལ་སྤྱིའི་སྤྱི་ཚོགས་ཀྱིས་སྐྱོན་བརྗོད་ཤུགས་ཆེ་བྱས་མཐར། བང་ལ་དེ་ཤིའི་སྐྱབས་བཅོལ་ས་ཚིགས་ཁག་ནང་ཡོད་པའི་རོ་ཧིན་ཇཱ་ཁ་ཆེ་གྲངས་ཉུང་མི་རིགས་དེ་དག་ལོ་འདིའི་ནང་རང་ཡུལ་དུ་ཕྱིར་ལོག་བྱེད་རྒྱུའི་ཐད་འབར་མའི་གཞུང་དང་བང་ལ་དེ་ཤི་བར་གྲོས་མཐུན་བཞག་ཡོད་ཀྱང་། རོ་ཧིན་ཇཱ་ཁ་ཆེ་གྲངས་ཉུང་མི་རིགས་རྣམས་བདེ་ཐང་ངང་རང་ཡུལ་དུ་ཕྱིར་ལོག་ཐུབ་མིན་གྱི་ཐད་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་སྡེ་ཁག་སོགས་ནས་མུ་མཐུད་སེམས་འཚབ་གནང་གི་ཡོད་པ་རེད་འདུག། རྣམ་པ་ཚོས་ད་ལྟ་གསན་བཞིན་པ་འདི་ནི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ཁམས་སྐད་ཀྱི་ཐད་གཏོང་ལེ་ཚན་དེ་རེད། མཚམས་འདི་ནས་ཆོས་ཤིག་ཞེས་པའི་གསར་འགྱུར་ཁག་ཅིག་ལ་གསན་རོགས། སྐུ་ཞབས་དམ་པ་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་འོག་གི་ཚ་མོ་ཨོ་སི་ཀྲེ་ལི་ཡ་གི་ནང་བོད་དང་བོད་དོན་རྒྱབ་སྐྱོར་བ་རྣམས་ལ་ཁོང་གི་ཞང་པོ་གི་སྐོར། དེ་བཞིན་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་སྐོར་དྲང་བདེན་རྒྱབ་སྐྱོར་གནང་བ་ལ་ཐུགས་རྗེ་ཆེ་ཞེས་གསུངས་འདུག། ཨོ་སི་ཀྲེ་ལི་ཡ་གི་བོད་ཀྱི་དོན་གཅོད་ཁང་ནས་ཕྱི་ཚེས་2་ཉིན་གནས་ཚུལ་སྤེལ་བ་ལྟར་ན། ཕྱི་ལོ་2015་ལོའི་ཟླ་7་པ་གི་ཚེས་12་ཉིན་རྒྱ་ནག་གི་བཙོན་ཁང་ནང་སྐུ་ཞབས་དམ་པ་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་དམ་པ་དེ་གི་ཚ་མོ་ཉི་མ་ལྷ་མོ་ལགས་ཀྱིས། འཛམ་གླིང་རྒྱལ་ཁབ་མང་པོ་གི་ནང་བོད་ནང་གི་གནས་སྟངས་སྤྱི་དང་། ལྷག་པར་དུ་ཁོང་གི་ཞང་པོ་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་ལ་རྒྱ་ནག་གཞུང་གིས་རྡུང་རྡེག་མནར་གཅོད་དང་དྲག་གནོན་འོག་མཐར་བཙོན་ཁང་ནང་འདས་གྲོངས་སུ་གྱུར་པའི་སྐོར་གསལ་བཤད་གནང་རྒྱུ་ལ་ཕེབས་སྐྱེལ་གནང་བཞིན་པ་ལྟར། དེང་སྐབས་ཨོ་སི་ཀྲེ་ལི་ཡ་གི་ནང་ཕེབས་འབྱོར་གྱིས་གསུང་བཤད་གནང་བཞིན་པ་བཞིན། སྤྱི་ཟླ་3་པ་གི་ཚེས་34་ཉིན་གྲོང་ཁྱེར་མེལ་བོན་ནང་ཚུགས་ཡོད་པའི་ཉིན་གཉིས་རིང་གི་ཨོ་སི་ཀྲེ་ལི་ཡ་གི་བོད་རིགས་སྤྱི་མཐུན་ཚོགས་པ་གི་ཚོགས་ཆེན་ཐོག་གོང་ཞུས་གཏམ་བཤད་དེ་སྤེལ་འདུག་པ་དང་། སྐབས་དེར་ཚོགས་འདུ་ཐོག་ཨོ་སི་ཀྲེ་ལི་ཡ་གི་སྐུ་ཚབ་དོན་གཅོད་ལྷག་པ་མཚོ་སྒོ་ལགས་དང་བོད་མི་སྤྱི་འཐུས་གདུང་འདུན་སྐྱིད་འཛོམས། དེ་བཞིན་བཀའ་ཟུར་དཔལ་འབྱོར་ཚེ་རིང་ལགས་ཀྱིས་མཉམ་ཞུགས་གནང་འདུག། དེ་སྔོན་གྱི་ཕྱི་ཚེས་28་ཉིན་ཨོ་སི་ཀྲེ་ལི་ཡ་གི་སྤྱི་ཚོགས་ཞབས་ཞུ་དང་བདེ་སྲུང་སྐོར་གྱི་བློན་ཆེན་ཟུར་པ་རྒྱལ་ཡོངས་ཆབ་སྲིད་ཚོགས་པ་གི་གྲོས་ཚོགས་འཐུས་མི་ཁེ་ཝིན་ཨན་ཌྲུ་སི་ལགས་ཀྱིས་གཙོ་སྐྱོང་གནང་བའི་ཨོ་སི་ཀྲེ་ལི་ཡ་གི་གྲོས་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་ཚོགས་ཆུང་གི་ཉིན་ཤས་ཚོགས་འདུ་གི་ཐོག་ཉི་མ་ལྷ་མོ་ལགས་ཀྱིས་གཏམ་བཤད་སྤེལ་བ་རེད། ཐེངས་འདིར་ཉི་མ་ལྷ་མོ་ལགས་ཨོ་སི་ཀྲེ་ལི་ཡ་ནང་གཟའ་འཁོར་གཉིས་ཀྱི་ཞུ་གཏུག་སྐོར་སྐྱོད་ནང་གྲོང་ཁྱེར་སིད་ནི་ནང་རྟེན་གཞི་བྱས་པའི་འཕྲུལ་རིག་སློབ་གྲྭ་ཆེན་མོ་ནང་དང་། དེ་བཞིན་ཡུལ་དེའི་འོག་གི་རྒྱ་རིགས་ཁག་ཅིག་དང་མཇལ་འཕྲད་ཀྱིས་ཞུ་གཏུག་ལས་འགུལ་སྤེལ་བ་རེད། ཡང་ཨ་རིའི་གྲོས་ཚོགས་གོང་མ་གི་འཐུས་མི་ཞིག་གིས་རྒྱ་ནག་གིས་ཚོང་ཐད་ལ་ལོག་སྤྱོད་ཀྱི་བྱ་སྤྱོད་སྤེལ་བཞིན་པ་ལ་ཨ་རི་ཕྱོགས་ནས་གདོང་ལེན་གྱི་ཁ་གཏད་གཅོག་འགོ་བཙུགས་བཞིན་ཡོད་ཅེས་རྒྱ་ནག་གི་རྒྱལ་ས་པེ་ཅིན་ནས་བརྗོད་འདུག། རོའི་ཊར་གསར་ཁང་གིས་ཕྱི་ཚེས་1་ཉིན་གནས་ཚུལ་སྤེལ་བ་ལྟར་ན། འཛམ་གླིང་གི་དཔལ་འབྱོར་ཆེ་ཤོས་ཨ་རི་དང་རྒྱ་ནག་བར་གཉིས་ཀྱི་ཚོང་གི་གནས་སྟངས་ཛ་དྲག་ཆེ་རུ་འགྲོ་མིན་ལ་མ་ལྟོས་པར། ཨ་རིའི་གྲོས་ཚོགས་གོང་མ་གི་འཐུས་མི་ཨེ་ལི་ཛ་བེཐ་ཝར་རེན་རྒྱ་ནག་གི་རྒྱལ་ས་པེ་ཅིན་དུ་འཚམས་གཟིགས་ཕེབས་པ་ཞིག་དང་བསྟུན། གོང་ཞུས་གནས་ཚུལ་དེ་བརྗོད་པ་དང་། ཡང་ཁོང་གིས་ཕྱོགས་གཉིས་བར་གྱི་དཔལ་འབྱོར་གྱི་གོ་དུས་ལོ་མང་ཚེ་གྱི་ཨ་རིའི་སྲིད་ཇུས་བཟོ་མཁན་ཚོ་ད་ནས་བཟུང་རྒྱ་ནག་ལ་ཁྲོམ་ར་སྒོ་ཕྱེ་དགོས་པའི་གནོན་ཤུགས་ཆེ་ཙམ་སྤྲད་རྒྱུ་གི་འགོ་བརྩམས་བཞིན་ཡོད་ལ། མ་ཟད་ཨ་རིས་རྒྱ་ནག་ཕྱོགས་ཀྱི་སྲིད་ཇུས་ལོ་མང་རིང་ལོག་སྤྱོད་ལག་བསྟར་བྱས་པ་ཤེས་རྟོགས་ཀྱིས་ད་ནས་བཟུང་ཕྱོགས་གཉིས་བར་གྱི་འབྲེལ་ལམ་བསྐྱར་སྒྲིག་གནང་འགོ་བརྩམས་བཞིན་ཡོད་ཅེས་སོགས་གསར་འགོད་པ་ལ་གསུངས་འདུག། ཨ་རིའི་གྲོས་ཚོགས་འཐུས་མི་ཨེ་ལི་ཛ་བེཐ་ཝ་རེན་གྱིས་ཐེངས་འདི་འོག་གི་རྒྱ་ནག་གི་གཟིགས་སྐོར་ནང་རྒྱ་ནག་གི་དཔལ་འབྱོར་སྲིད་ཇུས་སྐོར་གྱི་སྲིད་བློན་གཞོན་པ་དང་བདེ་སྲུང་བློན་ཆེན་སོགས་དཔོན་རིགས་ཁག་ཅིག་དང་མཇལ་འཕྲད་ཀྱིས་ཚོང་གི་གནད་དོན་དང་བྱང་ཀོ་རི་ཡ་གི་སྐོར་གླེང་མོལ་གནང་ཡོད་འདུག་ཁོང་གིས་རྒྱ་ནག་གི་དཔོན་རིགས་ཚོ་ལ་གལ་སྲིད་རྒྱ་ནག་གིས་གཞི་རྩ་གི་འགྲོ་བ་མི་གི་ཐོབ་ཐང་ཐད་ལ་བརྩི་སྲུང་མ་བྱས་ན། ཆ་ཚང་རང་བཞིན་གྱི་དཔལ་འབྱོར་ལམ་ལུགས་མང་ཙམ་ཡོང་བ་ལ་ཨ་རིའི་ཕྱོགས་ནས་རྒྱབ་སྐྱོར་གནང་ཐབས་མེད་སྐོར་བརྗོད་ཡོད་ཅེས་གསར་འགོད་པ་ལ་ཡང་གསུངས་འདུག་ཨ་རིའི་གྲོས་ཚོགས་འཐུས་མི་ཨེ་ལི་ཛ་བེཐ་ཝ་རེན་གྱིས་རྒྱ་ནག་གི་འཚམས་གཟིགས་འདི་ནི་ཨ་རིའི་སྲིད་འཛིན་ཊམ་ཕ་གིས་རྒྱ་ནག་གིས་ཨ་རི་གི་ཤེས་ཡོན་གྱི་ཐོན་དངོས་བདག་དབང་ལ་སོགས་པ་གི་ཚོང་གི་ཐད་ལོག་སྤྱོད་སྤེལ་བཞིན་པ་གི་བྱ་སྤྱོད་ལ་ཨ་སྒོར་ཐེར་འབུམ་50་ལྷག་རིན་ཐང་ཅན་གྱི་སྒོ་ཁྲལ་ཆད་པ་བཅད་རྒྱུ་གི་གྲ་སྒྲིག་བྱེད་བཞིན་པ་གི་སྐབས་གསུངས་ཡོད་པ་རེད། ཡང་རྒྱ་ནག་གིས་ཕྱིར་ཨ་མི་རི་ཀ་གི་དངོས་ཟོག་ནང་འདྲེན་གྱི་སྒོ་ཁྲལ་ཨ་སྒོར་ཐེར་འབུམ་3་སྤར་ཡོད་འདུག་སྤྱི་ཟླ་3་པ་གི་ནང་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ཕ་གིས་ཕྱི་རྒྱལ་ནས་ལྕགས་དང་ཧ་ཡང་ནང་འདྲེན་གྱི་སྒོ་ཁྲལ་སྤར་བ་གི་རྗེས་རྒྱ་ནག་གིས་ཨ་མི་རི་ཀ་གི་དངོས་ཟོག་སྣ་ཁ་128་ནང་འདྲེན་གྱི་སྒོ་ཁྲལ་25%་སྤར་ཡོད་པ་དང་། དངོས་ཟོག་དེ་དག་གི་གྲས་ཕག་ཤ་དང་རྒུན་ཆང་སོགས་འདུས་ཡོད་འདུག་ལ། མ་རྩ་ཨ་སྒོར་ཐེར་འབུམ་3་གྱི་སྒོ་ཁྲལ་དེ་གཟའ་ཟླ་བ་སྟེ་སྤྱི་ཟླ་4་པ་གི་ཚེས་2་ནས་དངོས་སུ་འགོ་བཙུགས་ཡོད་འདུག་རྒྱ་ནག་གིས་སྒོ་ཁྲལ་སྤར་དགོས་དོན་ནི་རྒྱ་ནག་གི་ཁེ་ཕན་སྲུང་སྐྱོབ་དང་དོ་མཉམ་ཡོང་ཆེད་ཡིན་ཞེས་པ་དང་། སྔོན་ཙམ་ལ་རྒྱ་ནག་ཕྱོགས་ནས་ཚོང་དོན་གྱི་དམག་འཁྲུག་དགོས་དོན་མེད་ནའང་དཔལ་འབྱོར་ཐོག་གནོད་པ་བྱུང་ཚེ་ཁུ་སིམ་མེར་བསྡད་ཀྱི་མིན་ཞེས་བཤད་འདུག་ཨ་རིའི་སྲིད་འཛིན་གྱིས་ཚོང་དོན་གྱི་དམག་འཁྲུག་དགོས་གལ་ཆེ་བ་དང་དེས་ཨ་རི་ལ་ཁེ་ཕན་ཆེ་བ་ཡོད་ལུགས་འགྲེལ་བརྗོད་བྱས་པ་དང་། ཨ་རིའི་གཞུང་ཕྱོགས་ནས་རྒྱ་ནག་གི་དངོས་ཟོག་ནང་འདྲེན་གྱི་སྒོ་ཁྲལ་ཨ་སྒོར་ཐེར་འབུམ་བཅུ་ཕྲག་འགའ་སྤར་རྒྱུ་ཁྱབ་བསྒྲགས་བྱས་ཡོད་ཅིང་། དེ་ལྟར་བྱེད་དགོས་དོན་ནི་རྒྱ་ནག་དང་མཉམ་དུ་ཚོང་འབྲེལ་འགར་དོ་མཉམ་མིན་པའི་ཚོང་དོན་ལག་བསྟར་བྱེད་ཚུལ་དེས་ཨ་རི་གི་བཟོ་ཚོང་ལས་ཁུངས་ཁག་ལ་གྱོང་གུད་ཕོག་གི་ཡོད་ལུགས་འགྲེལ་བརྗོད་བྱས་ཡོད་པ་དང་། གནད་དོན་དབྱེ་ཞིབ་པ་ཚོས་ཨ་མི་རི་ཀས་ད་དུང་མུ་མཐུད་རྒྱ་ནག་གི་དངོས་ཟོག་ནང་འདྲེན་གྱི་སྒོ་ཁྲལ་འཕར་སྣོན་མང་ཙམ་ལག་བསྟར་བྱ་སྲིད་པའི་ཚོད་དཔག་བྱེད་བཞིན་ཡོད་པ་རེད། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ཁམས་སྐད་ནང་དེ་རིང་གི་གསར་འགྱུར་ཁག་མུ་མཐུད་གསན་རོགས་ཞུ། རྒྱ་ནག་གི་ཐེངས་ཁང་ཨང་རྟགས་དང་པོ་ཞེས་པའི་མཁའ་དབྱིངས་ཀྱི་འཁོར་སྐར་དེ་ཞི་བདེ་རྒྱ་མཚོའི་ནང་ལྷུང་ཡོད་པ་རེད་འདུག་དེ་ཡང་རེས་གཟའ་ཟླ་བའི་ཞོགས་པར་རྒྱ་ནག་གི་མཁའ་དབྱིངས་འཁོར་སྐར་དེ་བཞིན་ཞི་བདེ་རྒྱ་མཚོའི་ལྷོ་ཕྱོགས་སུ་མར་ཟགས་ཡོད་པ་དང་། ལྷུ་ལག་མང་ཆེ་བ་ཚིག་ཀྱང་བྱུང་ཡོད་སྐོར་རྒྱ་ནག་མཁའ་དབྱིངས་ལས་དོན་ཁང་གིས་བཤད་ཡོད་ཀྱང་། ད་ལྟའི་ཆར་མི་ལ་གནོད་སྐྱོན་ཕོག་ཡོད་མེད་ཀྱི་གནས་ཚུལ་གསལ་ཁ་མེད་པ་རེད་འདུག་གནས་ཚུལ་ནང་སྤེལ་བ་ལྟར་ན། རྒྱ་ནག་གི་མཁའ་དབྱིངས་འཁོར་སྐར་དེ་ནི་ཕྱི་ལོ་2018་ལོའི་ཕྱི་ཟླ་9་པར་མཁའ་དབྱིངས་སུ་འཕུར་ཡོད་ཅིང་། དེ་ནི་རྒྱ་ནག་གིས་2020་ལོ་བར་མཁའ་དབྱིངས་ས་ཚིགས་ཀྱི་གསར་འཛུགས་བྱ་རྒྱུའི་ལས་འཆར་གྱི་ཆ་ཤས་ཤིག་ཡིན་འདུག་ལ། 2016་ལོར་ཐེངས་ཁང་ཨང་དང་པོ་ཞེས་པའི་མཁའ་དབྱིངས་འཁོར་སྐར་དེ་ས་ཐོག་དང་འབྲེལ་བ་བྱས་ཡོད་པ་རེད་འདུག་དེའི་རྗེས་ཆེད་མཁས་པ་མང་པོ་ཞིག་གིས་རྒྱ་ནག་གི་མཁའ་དབྱིངས་སྲུང་སྐར་དེ་བར་སྣང་ནས་འབར་རྫས་ཀྱི་ས་ཕུག་ལོ་ནང་ལྷུང་རྒྱུའི་སྔོན་དཔག་བྱས་ཡོད་ཀྱང་། མཁའ་དབྱིངས་སྲུང་སྐར་དེ་བཞིན་མཐར་རིམ་བཞིན་ཞི་བདེ་རྒྱ་མཚོའི་ནང་ལྷུང་ཡོད་པ་རེད་འདུག་ཡང་རྒྱ་ནག་གཞུང་དང་ཡེ་ཤུའི་བླ་ཆེན་མཆོག་གི་ལས་ཁུངས་བར་ནང་འདྲེན་བྱེད་རྒྱུའི་འཆར་གཞི་དེ་ནི། རྒྱ་ནག་དང་ཧོང་ཀོང་གཉིས་ནང་ཡོད་པའི་ཡེ་ཤུའི་ཆོས་ཞུ་བ་ཚོར་བློ་འཚབ་བྱེད་གཞི་ཞིག་ཆགས་ཡོད་པ་རེད་འདུག་འདས་པའི་དུས་ཡུན་གང་འཚམ་ཞིག་ནས་བཟུང་རྒྱ་ནག་གཞུང་དང་ཡེ་ཤུའི་བླ་ཆེན་མཆོག་གི་ལས་ཁུངས་ཝེ་ཏི་ཀན་གཉིས་བར་གྲོས་མོལ་གནང་བཞིན་ཡོད་པ་མ་ཟད། མ་འོངས་པར་རྒྱ་ནག་གཞུང་ནས་སྐམ་ས་ཆེན་མོའི་ནང་ཡེ་ཤུའི་གནམ་བདག་ཆོས་ལུགས་ཀྱི་ལྷ་ཁང་གི་མཆོད་དཔོན་སོགས་བསྐོ་གཞག་མཉམ་རུབ་ཀྱི་ཐོག་ནས་བྱེད་ཆོག་པའི་གྲོས་མཐུན་ཡོང་རྒྱུར་རེ་བ་བྱེད་ཀྱི་ཡོད་པ་རེད་འདུག་འོན་ཀྱང་གནས་སྟངས་དེ་རྒྱ་ནག་སྐམ་ས་ཆེན་མོའི་ནང་ཡོད་པའི་ཡེ་ཤུའི་ཆོས་བྱེད་པ་ཙམ་མ་ཡིན་པར་ཧོང་ཀོང་ནང་གི་ཡེ་ཤུའི་ཆོས་བྱེད་པ་ཚོར་ཡང་སེམས་འཚབ་བྱེད་གཞི་ཞིག་ཆགས་ཡོད་པ་རེད་འདུག་ཁོང་ཚོས་རྒྱ་ནག་གཞུང་དང་ཡེ་ཤུའི་ལྷ་ཁང་ལས་ཁུངས་བར་གྱི་ནང་འདྲེན་བྱེད་བཞིན་པ་དེར་ངོ་རྒོལ་གྱི་རྣམ་འགྱུར་བསྟན་པ་མ་ཟད། རྒྱ་ནག་གུང་ཁྲན་སྲིད་གཞུང་ནས་ནང་འདྲེན་བྱེད་རྒྱུའི་རྣམ་གཞག་བསྟན་བཞིན་པ་དེ་ནི་ཆབ་སྲིད་ཀྱི་ངན་བྱུས་ཤིག་རེད་ཅེས་བརྗོད་ཀྱི་ཡོད་པ་རེད་འདུག་མཐའ་མཇུག་ཏུ་རྒྱ་ཡིག་གི་ཚགས་པར་དང་བརྒྱུད་ལམ་ཐོག་བོད་ཀྱི་གནས་སྟངས་ཞེས་པའི་ལེ་ཚན་དེ་ཨ་ཀྲང་གིས་ཞུ་སྒྲིག་ཞུས་པ་གསན་རོགས། ཉན་མཁན་རྣམ་པ་ཚོ། དེ་རིང་གི་རྒྱ་ཡིག་གི་ཚགས་པར་དང་བརྒྱུད་ལམ་གྱི་ཐོག་བོད་ཀྱི་གནད་དོན་ཞེས་པའི་ལེ་ཚན་གྱི་ནང་། ཕྱི་ཟླ་3་པ་ཡི་ཚེས་19་གི་ཉིན་བི་བི་སི་གསར་ལས་ཁང་གི་གསར་འགོད་པ་སྐུ་ཞབས་ཇ་སི་ཏིན་རོ་ལན་ཐེ་ལགས་ཀྱིས་དྲ་གནས་ཀྱི་ནང་མགོ་མཇུག་ཏུ། བྱིས་པའི་དྭངས་གཙང་གི་སེམས་ཁམས་ཡལ་མེད་པའི་གོང་ས་ཏཱ་ལའི་བླ་མ་གིས་ང་རང་ལ་གད་མོ་དེ་འདྲ་གནང་བྱུང་ཞེས་པའི་རྩོམ་ཡིག་ཞིག་བཀོད་ཡོད་པས། དེ་ཡི་ནང་དོན་མདོར་བསྡུས་ཤིག་ངོ་སྤྲོད་ཞུ་རྒྱུ་ཡིན། དེ་ཡང་རྩོམ་སྒྲིག་གི་ནང་འཁོད་དོན། རྒྱང་ཐག་ཉེ་པོ་ནས་འཛམ་གླིང་ཐོག་གི་ཆོས་ལུགས་གཙོ་འཛིན་ཞིག་མཇལ་རྒྱུ་ཡི་གོ་སྐབས་ཧ་ཅང་དཀོན་པོ་རེད་ལ། གཙོ་འཛིན་ཁོང་གིས་ཁྱེད་རང་གི་ངོ་གདོང་གི་ཧ་ཏི་ནས་གད་མོ་གནང་བའི་གནས་ཚུལ་ནི་བསམ་ཡུལ་ལས་འདས་པ་ཞིག་རེད། ཟླ་བ་སྔོན་མར་ང་རང་གོང་ས་ཏཱ་ལའི་བླ་མ་མཆོག་ལ་བཅར་འདྲི་ཞུ་བར་སོང་དུས། ཁོང་གཉིས་ཀྱིས་དངོས་གནས་ང་ལ་དེ་འདྲ་གནང་སོང་། གོང་ས་མཆོག་སྒོ་ནང་ལ་ཡར་ཕེབས་དུས་གློ་བུར་དུ་ཁང་པ་ཡི་ནང་ཁུ་སིམ་པོར་ཆགས་སོང་། དེ་དང་ཆབས་ཅིག་དེར་ཡོད་པའི་མི་ཚང་མ་གིས་ཚོར་སྣང་ཤེས་ཐུབ་པའི་གད་མོ་དགོད་པའི་སྐད་ཞིག་ཐོས་མ་ཐག་གོང་ས་ཏཱ་ལའི་བླ་མ་མཆོག་མཇལ་སོང་། ཁོང་གཉིས་ཞལ་མི་ཞལ་ནས་དགའ་ཚོར་ཆེན་པོ་གི་ངང་ནས་བྱིས་པ་ཕྲུ་གུ་ཞིག་དང་འདྲ་བར་ཚོན་རྩ་ཅན་གྱི་མིག་ཤེལ་གྱི་གོན་ཡོད་པའི་འོག་གི་སྤྱན་ཆ་གཅིག་དེ་འོད་མདངས་འཕྲོ་བཞིན་ཡོད་པ་རེད། ང་ཚོར་མཇལ་ཁ་དེ་ནི་རྒྱ་གར་བྱང་ཕྱོགས་སུ་ཡོད་པའི་གནས་མཆོག་རྡོ་རྗེ་གདན་དུ་རེད། བཤད་སྲོལ་བྱས་ན་ལོ་ངོ་སྟོང་ཕྲག་གི་སྔོན་ནས་ཇོ་བོ་ཤཱཀྱ་ཐུབ་པ་ས་ཆ་དེར་སངས་རྒྱས་ཡོད་པའི་བཤད་སྲོལ་འདུག་ལ། རྡོ་རྗེ་གདན་ནི་ནང་པའི་ཆོས་ལུགས་ཀྱི་གནས་རྩ་ཆེ་བ་བཞི་ཡི་ནང་གི་གཅིག་ཡིན་པ་རེད་འདུག་ལ། དེར་བརྟེན་ས་ཆ་དེ་འདྲ་ཞིག་ཏུ་བོད་བརྒྱུད་ནང་བསྟན་གྱི་གཙོ་འཛིན་ཞིག་གི་མཇལ་ཁ་རག་པ་དེ་ནི་བཀྲ་ཤིས་པའི་བྱ་བ་ཞིག་ཡིན་རྒྱུ་རེད་བསམ་བྱུང་། མ་གཞིར་ཉི་མ་དེ་ཡང་བཀྲ་ཤིས་པའི་ཉི་མ་ཞིག་རེད་འདུག་ཟེར་བཀོད་སྣང་། ཡང་རྩོམ་སྒྲིག་གི་ནང་ཉེ་བའི་ཆར་ཁོང་གཉིས་ཀྱིས་བརྩམས་གནང་བའི་ནང་ཆོས་ཀྱི་མཚན་ཉིད་རིག་པ་དང་ཚན་རིག་རིག་པ་ཡི་ཕྱོགས་སྒྲིག་ཞེས་པའི་ལྗགས་རྩོམ་གྱི་དེབ་དང་པོ་དེ་པར་སྐྲུན་གནང་ཡོད་པ་དང་། ལྗགས་རྩོམ་དེར་དེབ་བཞི་ཡོད་པ་རེད། དཔེ་དེབ་དེ་ཡི་ནང་གནའ་བོ་ཡི་ནང་ཆོས་ཕྱོགས་སུ་བསྒྲིགས་ནས་ཚན་རིག་རིག་པ་དང་མཚན་ཉིད་རིག་པ་ཡི་ལྟ་གྲུབ་ཀྱི་ཐོག་ནས་དེང་དུས་དངོས་ཡོད་གནས་ལུགས་ཀྱི་ངོ་བོར་ཞིབ་འཇུག་བྱས་པའི་སྙིང་བསྡུས་ཤིག་དང་། དེབ་དེ་དག་ནི་ཁོང་ཉིད་ཀྱིས་འཛམ་གླིང་འདིར་བཞག་པའི་བསམ་བློ་ཡི་རྒྱུ་ནོར་གྱི་སྙིང་བསྡུས་ཤིག་ཆགས་རྒྱུ་ཡི་རེ་བ་གནང་བཞིན་ཡོད་པ་དེ་ཡིན་པ་རེད་ཟེར་བཀོད་ཡོད། ཡང་རྩོམ་སྒྲིག་གི་ནང་ཐོག་མར་ང་རང་གིས་གོང་ས་ཏཱ་ལའི་བླ་མ་མཆོག་ལ་འཚམས་འདྲི་ཞུ་བ་དང་ཆབས་ཅིག་ཁོང་ཉིད་དགའ་ཚོར་ཆེན་པོ་བྱུང་སོང་བས། དེ་ཡི་ཐོག་ནས་དཔེ་དེབ་གསར་རྩོམ་གྱི་སྐོར་ལ་གླེང་མོལ་བྱས་པ་དེ་གིས་ཁོང་ཉིད་ཧ་ཅང་དགའ་པོ་ཡོད་པ་རིག་ཐུབ། སྐབས་དེ་དུས་ཁོང་གིས་ང་ལ་གོང་ཞུས་དེབ་དེ་བརྩམས་པའི་ཆེད་དུ་གཞུང་ཆེན་དང་འགྲེལ་པ་མང་པོ་ཞིག་གི་ནང་བསྡུས་པའི་བློ་གྲོས་དེ་དག་བསྡུ་ལེན་བྱས་ཡོད་སྐོར་དང་། བློ་རིག་དེ་དག་ནི་ལོ་རྒྱུས་ཐོག་གི་དཔལ་ནཱ་ལེནྡྲ་ཡི་ནང་གི་མཁས་པ་ཚོ་གིས་ལེགས་སྦྱར་གྱི་སྐད་ཐོག་ནས་བརྩམས་པ་ཞིག་ཡིན་པ་རེད་འདུག་ལ། དཔལ་ནཱ་ལེནྡྲ་གཙུག་ལག་སློབ་གྲྭ་དེ་ནི་ལོ་ངོ་1500་ཡི་སྔོན་གྱི་དུས་རབས་ལྔ་པ་གི་སྐབས་ཀྱི་སློབ་གྲྭ་ཆེན་པོ་ཞིག་ཡིན་པ་དང་། སློབ་གྲྭ་ཆེན་པོ་དེ་ཡི་ཤུལ་བཞག་དེ་ནི་གནས་མཆོག་རྡོ་རྗེ་གདན་དང་རྒྱང་ཐག་ཧ་ལམ་སྤྱི་ལེ་100་ཙམ་ལས་མེད་པའི་རྒྱ་གར་ཤར་ཕྱོགས་ཀྱི་བི་ཧར་མངའ་སྡེ་ཡི་ཁོངས་སུ་གཏོགས་ཡོད་པ་རེད། སློབ་གྲྭ་དེ་བཞིན་སྐབས་དེ་དུས་རྒྱ་གར་གྱི་སློབ་གྲྭ་མཐོ་ཤོས་ཤིག་ཡིན་པ་མ་ཟད། སློབ་གྲྭ་དེ་ནི་འཛམ་གླིང་ཐོག་ལ་ལོ་རྒྱུས་རིང་ཤོས་ཀྱི་སློབ་གྲྭ་ཞིག་ཀྱང་ཡིན་པ་རེད། སློབ་མ་མང་ཤོས་ཀྱི་སྐབས་སུ་ཁྲི་ལས་བརྒལ་བ་ཡོད་པ་རེད། དུས་རབས་12་པ་ཡི་སྐབས་སུ་ཁ་ཆེ་མི་རིགས་ཡིན་པའི་བཙན་འཛུལ་པ་ཚོ་གིས་སློབ་གྲྭ་དེར་མེ་བརྒྱབ་ནས་སློབ་གྲྭ་དེ་ལ་གྱོང་གུན་ཧ་ཅང་ཆེན་པོ་བྱུང་ཡོད་པ་ནི། སློབ་གྲྭ་གི་དཔེ་མཛོད་ཁང་གཅིག་པུར་དུས་ཡུན་ཟླ་བ་གསུམ་གྱི་རིང་བསྟུད་མར་མེ་གིས་ཚིག་ཡོད་པའི་གནས་ཚུལ་བཤད་སྲོལ་འདུག་ཟེར་བཀོད་ཡོད། ཡང་རྩོམ་ཡིག་གི་ནང་འཁོད་དོན། གོང་ས་ཏཱ་ལའི་བླ་མ་མཆོག་གིས་འགྲེལ་བཤད་གནང་དོན་ནི། གནའ་བོ་ཡི་ནང་པའི་ཆོས་ལུགས་ཀྱི་རྩ་ཆེ་བའི་ཡིག་ཚགས་ཁག་ཅིག་གོད་ཆག་ཆེན་པོ་དེ་འདྲ་ཡི་སྐབས་སུ་ལུས་ཐུབ་ཡོད་པའི་རྒྱུ་མཚན་ནི། དེ་ཡི་སྔོན་གྱི་ལོ་ངོ་བརྒྱ་ཕྲག་འགའ་ཤས་ཀྱི་ནང་བོད་བརྒྱུད་ནང་བསྟན་གྱི་བླ་མ་ཚོ་གྲང་ངར་ཆེ་བའི་བོད་མཐོ་སྒང་ཧི་མ་ལ་ཡ་ཡི་འགྲམ་གྱི་དགོན་པ་ནས་དོན་ནས། ཚ་བ་ཆེན་པོ་ཡོད་པའི་རྒྱ་གར་ལུང་པ་དུ་སླེབས་ནས་སློབ་སྦྱོང་བྱས་པ་དང་ཡིག་སྒྱུར་བྱས་ནས་མཐར་བོད་ཡིག་གི་པར་མ་དེ་དག་ཁུར་ནས་བོད་ཀྱི་དགོན་པ་གི་ནང་ལོག་ཡོད་སྐོར་གསུངས་བྱུང་ལ། གོང་ས་ཏཱ་ལའི་བླ་མ་མཆོག་གིས་འཛམ་གླིང་ཡོངས་ཀྱི་མི་ཚང་མས་རྩ་ཆེ་བའི་རྒྱུ་ནོར་དེ་དག་ལོངས་སྤྱོད་ཡོང་བའི་རེ་བ་གནང་སོང་། ཁོང་ཉིད་ཀྱིས་བཞད་མོ་བྱས་ནས་གསུངས་དོན། བློ་རིག་གསར་གཏོད་བྱེད་མི་ནི་རྒྱ་གར་བ་ཡིན་པ་རེད། ཡིན་ན་ཡང་ད་ལྟའི་ཆར་རྒྱུ་ནོར་དེ་དག་ལ་ང་ཚོ་གནའ་རབས་ཀྱི་རྒྱ་གར་གྱི་མཁས་པ་ཚོ་ལས་ཤེས་རྟོགས་མང་བ་ཡོད་ཟེར་གསུངས་ཡོད་པ་རེད། ཡང་རྩོམ་སྒྲིག་གི་ནང་འཁོད་ན། ནཱ་ལེནྡྲ་གཙུག་ལག་སློབ་གྲྭ་ཆེན་མོ་ཡི་ནང་སློབ་ཕྲུག་ཁྲི་ལས་བརྒལ་བ་ཡོད་པ་དང་། མང་ཆེ་བ་ནི་གྲྭ་བ་ཡིན་ཞིང་། ཁོ་ཚོ་ནི་རྒྱ་ནག་དང་ཉི་ཧོང་། ལྷོ་ཤར་ཨེ་ཤི་ཡ་དང་དབུས་ཨེ་ཤི་ཡ། དེ་བཞིན་ནུབ་ཨེ་ཤི་ཡ་ས་ཁུལ་སོགས་ནས་འོང་བ་ཡིན་པ་རེད། ཡང་རྩོམ་སྒྲིག་གི་ནང་གོང་ས་ཏཱ་ལའི་བླ་མ་མཆོག་དགུང་གྲངས་88་ཡོད་པ་རེད། ཡིན་ན་ཡང་ཁོང་མཇལ་དུས་ཧ་ཅང་བདེ་ཐང་དང་སྤྱང་གྲུང་ལྡན་པ་ཞིག་རེད་འདུག་གོ་ཚོགས་ལ་ཁོང་ཉིད་ཀྱི་ཨེམ་ཆི་ལགས་ཀྱིས་ཁོང་ཉིད་ཀྱི་མཛད་འཕྲིན་ཉུང་དུ་གཏོང་དགོས་ཟེར་བཤད་ཡོད་ཀྱང་། ཁོང་ཉིད་ཀྱི་མཛད་འཕྲིན་ཁག་ད་དུང་ཡང་མང་པོ་རེད་འདུག་ཁོང་ཉིད་དགུང་གྲངས་ཆེ་རུ་ཕེབས་པ་དང་ཆབས་ཅིག་ཁོང་ཉིད་ཀྱི་ཡང་སྲིད་སྐོར་གྱི་གནད་དོན་དེ་ཡང་གལ་གནད་ཆེ་རུ་སོང་ཡོད། ཕྱི་ལོ་1959ལོར་གོང་ས་ཏཱ་ལའི་བླ་མ་མཆོག་གིས་རྒྱ་ནག་གུང་ཁྲན་གཞུང་གི་དབང་སྒྱུར་ལ་ངོས་ལེན་མ་བྱས་ནས་རྒྱ་གར་གྱི་ནང་ལ་སྐྱབས་བཅོལ་དུ་ཕེབས་ཡོད། འདས་པའི་ལོ་ངོ་བཅུ་ཕྲག་འགའ་ཤས་ཀྱི་ནང་གོང་ས་ཏཱ་ལའི་བླ་མ་མཆོག་ནི་བོད་ཀྱི་གནད་དོན་ཙམ་མ་ཟད། དོན་སྙིང་ཆེན་པོ་ཞིག་གི་ཐོག་ནས་ནང་ཆོས་གནད་དོན་སྐོར་ལ་གྲུབ་འབྲས་ཆེན་པོ་བཞག་གནང་ཡོད་པའི་མགྲིན་ཚབ་པ་ཆེན་མོ་ཞིག་ཆགས་ཡོད། ཁོང་ཉིད་ཀྱི་བཞེས་མོ་བཞེས་པ་དང་ན་བཟའ་མཆོད་པའི་གཟུགས་དབྱིངས་དེ་ནི་ནུབ་ཕྱོགས་པ་ཚོ་ཡི་མིག་གི་ནང་དུ་ནང་པ་སངས་རྒྱས་པ་ཡི་ཆོས་ལུགས་ཀྱི་རྟགས་མཚན་ཏེ། བློ་རིག་ཆེ་བའི་དགེ་འདུན་པ་ཞིག་དང་ཞི་བདེ་གི་ངང་ནས་ཉམས་ལེན་གནང་མཁན་ཆོས་པ་ཞིག་ཆགས་ཡོད། ཁོང་ཉིད་ཀྱིས་ལྗགས་རྩོམ་བརྩམས་ནས་སངས་རྒྱས་ཀྱི་བློ་གྲོས་དེ་དག་འགྲོ་བ་མི་ཡོངས་རྫོགས་རུ་ངོ་སྤྲོད་ཐུབ་པའི་རེ་བ་གནང་ཡོད་ལ། ཡང་ཁོང་ཉིད་ཀྱིས་ང་རང་ལ་གསུངས་དོན། ས་ཕྱོགས་གང་དུ་ཡིན་ན་ཡང་མི་ཚང་མས་སློབ་གསོ་དེ་གལ་གནད་ཆེན་པོ་ཞིག་ཏུ་བཞག་གི་ཡོད། ཡིན་ན་ཡང་གལ་སྲིད་ཁྱེད་རང་གིས་ཡག་པོ་ཞིག་བལྟས་པ་ཡིན་ན། དེང་དུས་ཀྱི་སློབ་གསོ་གི་ནང་དོན་གལ་ཆེ་བ་ནི་ཕྱི་དངོས་པོ་ཡི་རིན་ཐང་ལ་མཐོང་ཆེན་པོ་ཡོད་པ་ལས་ནང་སེམས་ཀྱི་རིན་ཐང་ལ་མཐོང་ཆེ་བ་མེད་པ་རེད། དེར་བརྟེན་ད་ལྟའི་ཆར་ཚད་མཐོ་ཡི་སློབ་གྲྭ་ནས་ཐོན་པའི་མི་མང་པོ་ཞིག་ལ་བརྩེ་བ་ཡི་ཐོག་གི་དཀའ་རྙོག་མང་པོ་ཞིག་ལྷག་ཡོད་པ་རེད་ཟེར་གསུངས་བྱུང་ལ། དེ་དང་མཉམ་དུ་བཞད་མོ་བྱས་ནས་ང་རང་གི་ཕྲག་པ་ལ་ཁུ་ཁྲུ་ཞིག་ཞུས་ནས། ད་ངས་ཁྱེད་རང་ལ་དགོད་བྲོ་བ་ཞིག་བཤད་རྒྱུ་ཡིན་ཟེར་གསུངས་བྱུང་། ཁོང་ཉིད་ཀྱིས་ང་ལ་ལྟོས་དང་། རྒྱལ་ཁབ་དེ་བཞིན་སྲོལ་རྒྱུན་གྱི་ཐོག་ལ་བརྩེ་བའི་ཤེས་རིག་ཕུན་སུམ་ཚོགས་པོ་ཡོད་རེད། ཏོག་ཙམ་རྗེས་ལ་ཁོང་ཉིད་ཀྱིས་ཕྱག་ཡར་བཀྱགས་ནས་ངའི་ངོ་མགོ་ལ་སེན་ཏོག་ཞིག་བརྒྱབ་གནང་སྟེ། མུ་མཐུད་ནས་ཁྱེད་ཚོ་དབྱིན་ཇི་བ་ཚོ་གིས་དེང་དུས་ཀྱི་སློབ་གསོ་ཁུར་སླེབས་སོང་ཟེར་གསུངས་བྱུང་། གསུངས་མ་ཐག་ཏུ་གོང་ས་ཏཱ་ལའི་བླ་མ་མཆོག་ཡང་བསྐྱར་གད་མོ་ཐེངས་གཅིག་དགོད་སོང་ཟེར། བི་བི་སི་གསར་འགོད་པ་སྐུ་ཞབས་ཇ་སི་རོ་ལན་ཐི་ལགས་ཀྱིས་རྩོམ་ཡིག་གི་ནང་དེ་འདྲ་བཀོད་ཡོད་པ་རེད། ཉན་མཁན་རྣམ་པ་ཚོ། དེ་རིང་གི་ལེ་ཚན་འདི་འུ་ཚང་འདི་ལ་བཞག་རྒྱུ་ཡིན། ཡང་ལེ་ཚན་རྗེས་མ་ཡི་ནང་བསྐྱར་དུ་མཇལ་ཡོང་། ཕབ་སྒྱུར་དང་སྙན་སྒྲོན་འོག་མ་སྒྲོན་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་ཉན་པར་བཀའ་དྲིན་ཆེ། གསན་རྣམ་ཚོ། ཨ་རིའི་རྒྱལ་ས་ཝ་ཤིང་ཏོན་དུ་རྟེན་གཞི་བྱས་པའི་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ཐེངས་འདིའི་ཁམས་སྐད་ཀྱི་ཐད་གཏོང་ལེ་ཚན་དེ་ཆ་ཚང་ཞུ་ཚར་ལེ་ཡིན། ལས་རིམ་གཙོ་སྐྱོང་བ་ང་བསོད་ནམས་ལྷ་མོ་དང་རྩོམ་སྒྲིག་འགན་འཁུར་བ་སྤེན་པ་རྡོ་རྗེ་ལགས། ལས་རིམ་བཀོད་སྒྲིག་པ་ཨ་སྒྲོན་ལགས་དང་འཕྲུལ་གཏོང་ལག་རྩལ་བ་ཁོ་རི་བཅས་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་གསན་པར་བཀའ་དྲིན་ཆེ། ད་བདེ་མོ་བྱོས།